ད་དེ་རིང་འདི་ང་ཚོ་ཡུན་རིང་པོ་རྗེས་ནས་ཨ་ནི་བི་ཌི་ཡོ་ཅིག་བཟོ་གི་ཡོད། ཨ་ནི་དེ་རིང་བི་ཌི་ཡོ་འདི་ག་རེ་ལབ་ན་ང་ཚོ་ད་ལྟ་ང་ཚོ་གི་བསྡད་ས་ཇེ་མི་སན་ཡོད་ར། དེ་ལ་ཟ་ཁང་གསར་པ་ཅིག་སྒོ་ཕྱེ་ཤག་ཨ་ནི་ཟ་ཁང་གསར་པ་ལབ་ན་ཡིན་ཁོང་ཚོ། ང་ཚོ་བཀྲ་ཤིས་བདེ་ལེགས་ལབ་ནི་ཟ་ཁང་ང་ཚོ་ཧ་གོ་ཤག་ཡིན་གྱི་རེད། ད་ལྟ་ང་ཚོ་འདི་ནས་ཡར་འགྲོ་ན་ཤར་རྒྱག་བཀྲ་ཤིས་བདེ་ལེགས་ཟ་ཁང་ཡོད་ར། བཀྲ་ཤིས་བདེ་ལེགས་ཀྱི་ཟ་ཁང་གཉིས་པ་ཅིག་སྒོ་ཕྱེ་ཤག་ར། ན་མ་སྟེ་ཟ་ཁང་ལབ་ནི། དེ་རིང་ཕ་གི་ལ་ཞལ་ལག་ལ་ཨ་ནི་ཆོས་དར་དང་ང་གཉིས་སྐད་བཏང་ཟེར་ར། ཨ་ནི་ང་ཚོ་མ་གཞི་ཉིད་ནས་འགྲོ་དགོས་འགྲོ་བསམ་དེ་འདྲ་མཐོང་སོང་། ཨ་ནི་དུས་ཚོད་བྱུང་མ་སོང་ར། ད་དེ་རིང་མཉམ་དུ་ལ་ཨ་ནི་བི་ཌི་ཡོ་ཆུང་ཆུང་ཞིག་བརྒྱབ་ར། ཨ་ནི་ཚང་མ་མཉམ་དུ་ཕེབས་ཤོག་དེ་རིང་ང་ཚོ་ན་མ་སྟེ་གི་ཟ་ཁང་གསར་པ་ཕྱེ་ཡ་དེ་ཁ་ལག་ཅིག་ཟ་ལྟ་བ་འགྲོ། ཉི་མ་ཚ་དྲགས་ཤག་དེ་རིང་ཡ་ལྟོས་དང་། གསོལ་རས་གཅིག་གཅིག་པུ་ཇ་ཀེ་ལག་པ་འཁྱེར་འགྲོ་དེ་ཡ། ཉི་མ་དཔེ་ཨབ་ཤག་ཁ་ལག་ཞིམ་པོ་འདུག་ལ་ད་ནི་ལྟ་ག་འགྲོ་ར་ང་ཚོ། So you can see Tim Horton there. Namaste Restaurant is located just opposite of Tim Horton and right beside Loga's Corner on Queen Street West. ཇ་སླེབས་སོང་། ཇ་སླེབས་ཇ། རི་ཁྲོད་དུ་མཛེས་པའི་སྐལ་བཟང་མི་ལ་དོ་ཡེ། གངས་ཅན་བུ་མོས་བསུས་པའི་སྐལ་བཟང་མི་ལ་དོ་ཡེ། ཕྱི་ནང་གངས་རི་མཛེས་ཡིན། གངས་རི་མཛེས་ཡ་ལ་ཡིན་སོང་། ཨོ་ཕྱི་ནང་གངས་རི་ཅན་ཡིན། གངས་རི་ཅན་ཡ་ལ་ཡིན་སོང་། ཨོ་སྐལ་བཟང་མི་ཡ་ལ་དོ་ཡེ། ཨོ་སྐལ་བཟང་མི་ཡ་ལ། འདི་རོ་ཡ་ནག་པོ་ཡི་ཟ་ཁང་ཅིག་ཡ། ཨ་ལེ་ཤི་ནང་ལོགས་འཛུལ་དགོས་རོ་ཡོད་མ་རེད་ད་དེ་དུས་ད། དེ་དུས་ནང་ལོགས་ལ་འགྲོ་དགོས་རོ་ཡོད་མ་རེད། ང་འདི་ག་ལེ་ཕྱི་ལོགས་ནས་མིག་ཆུང་ཆུང་འགྲོ་ཞིག་མཐོང་དེ་ར། ཨ་ལེ་ལེ་ལེ། ད་ཁོ་དགའ་ཐག་ཆོད་ཡོད་ཀྱི། སོ་སོ་རང་ཉིད་བུ་བ་བྱེད། ཆོ་མེད་རྒྱུ་ཡང་མ་བྱེད། ང་ཚོ་བོད་པའི་བྱེད་མ་ཐུབ་པ་ག་རེ་ཡང་ཡོད་མ་རེད། འོ་དེ། ད་ནེ་པ་ལི་གི་ཐ་ལི་སླེབས་ད། ཨོ། ཞིམ་མདོག་ཚུར་ཁྱེར་དེ། ད་རིང་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་མིག་དཔེ་གཞས་གཅིག་བཏང་ན། གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཛོམས་ནས་ཞབས་བྲོ་ཞིག་མཉམ་དུ་བསྐྱོན་ན། དཀའ་ངལ་དང་ངལ་ཚང་མ། བཀྲ་ཤིས་བདེ་ལེགས། ད་དེ་དེ་རིང་ང་ཚོ་ན་མ་སྟེ་ཟ་ཁང་བཀྲ་ཤིས་བདེ་ལེགས་ཀྱི་ཟ་ཁང་གཉིས་པ་དེ་ཡིན་ས་རེད། ཕལ་ཆེར་གསར་པ་ཅིག་སྒོ་ཕྱེ་ཤག་ཞལ་ལག་ལ་སྐད་བཏང་སོང་ལ། ཨ་འདི་དཔེ་ཡག་པོ་འདུག་ཁ་ལག་ད་འབྲས་བྱས། ཨ་ནི་ང་ཚོ་ནེ་པ་ལི་གི་དལ་བྷ་ཏ། བལ་ཡུལ་ནས་ཡིན་མཁན་ཚོ་ཁ་ལག་འདི་དཔེ་དགའ་པོ་བྱེད་ཀྱི་འདུག་ད་འདི་ང་ཚོ་ཊ་རའི་བྱས་ཡིན། སྐད་ཆ་ད་མང་པོ་གོ་ཞིམ་པོ་ཞུ་འདུག་ལ་ནི། ད་ག་འདྲ་འདུག་ལྟ་འོ། It's worth the hype རེད་དེ་མིན་དེ། ཡ་ཤོག་ད་ཟ། ཡ་དང་པོ་ཉིད་ནས་རོ། ང་རང་གི་ཁ་ལག་དགའ་ཤོས་འབྲས་དཱལ་ཡིན་པ། ད་དེ་དཱལ་དེ་དང་པོ་ཅིག་ཟ་འོ་ར། ཨ་མ། ནང་གི་དཱལ་ཅིག་འོ་འདི་རང་རེད་ཤག་ནེ་པཱལ་དང་འདི་འདྲ་ར་ཡོད་ཡ་ཁ་ལག་འོ་འདི་རང་རེད་ཤག་བྲོ་བ་གཅིག་པ་གཅིག་རྐྱང་ཤག་ལེ་བ་ཛར་གང་ཅི་ནས་ཁ་སྐྱུར་དེ་སྟི་མཐོང་ར། कस्तो चिसो। कस्तो मिठो। कस्तो मिठो। ཡ་དཔེ་ཡག་པོ་འདུག་ད་ཤོག་ཟ་ཤོག་དང་པོ། ད་དཱལ་བྷ་ཏ་ཟ་གི་ད། ཆུ་བས། ཡ། དེ་བྱས་ནས། བྱས་ནས་ད་དེ། ན་མ་སྟེ་གི་དཱལ་བྷ་ཏ་ཐེངས་མ་དང་པོ་ཟ་གི་ད། ཞིམ་དྲགས་འདུག་དཱལ་བྱས། ད་ནི་ཅི་ཀན་ལ་ད་ལག་པ་འོ་ཆགས་མི་འདུག་ཡ། འབྲས་དང་དཱལ་དང་ཨ་ལུ་དེ་གོ་ཞིམ་དྲགས་ནི་མི་འདུག་འདི་དཔེ་ཞིམ་པོ་འདུག་དེ། སི་པན་དུར་དུར་ཅིག་འདུག་ག་ལ་ཡོད་འདི་ལ། དེ། ཨ་ཙར་རོ་རེད། ཡ། ཡ། སི་པན་དུར་དུར་དེ་ཞིམ་པོ་འདུག་མ་ཆུ་འཐུང་གས་ཨ་ཅག་ཐུགས་རྗེ་ཆེ། ཚོ་དེ་རེད། འདི་བ་ལི་སི་ཊའིལ་འདུག་དེ་ལག་པ་ཟ་གི་ཡོད། རྟག་པར་ལག་པ་ཟ་གི་ཡོད། ང་ད་ར། ཉི་མ་སྤུ་གུ་ཆུང་ཆུང་གཡུ་མཚོ་སྐྱེ་བ་ནས་བྱས་ནས་ལག་པ་ཟ་སི་ཊོབ་བྱས་པ། ཨ་ནི་དེ་ནས་གོམས་གཤིས་ཆགས་ཐུག་མ་ལ་ཟ། ཨ་ཞིམ། ཨེ་མ་ད་སི་ལ་སི། ཨོ། ཐུགས་རྗེ་ཆེ། ལགས་སོ། Thank you ལགས། ཨོ་ཡ། ཨེ་མ་ད་སི་ལ་སི། ཐུ་མ་རྒན་འདི་རེད། ཡ། ཁ་རེ་འདི་ཅི་སིན་ཟེར་རེད། ཨེ་མ་ད་སི་ཅི་སིན་ཟེར་རེད། ག་ལེ་མཉམ་པོ་ཟ་ཡ་རེད་ཟེར། འདྲེ་མཉམ་པོ་ཟ་ཡ་རེད་དེ། ཨ་ལེ། ཡག་པོ་འདུག་ཅི་མོ་མཉམ་པོ་ཟ་གི་ཡོད་ཟེར་ར་ཁ་ཤས་ཨེ་མ་ད་སི་ཡ། ཁ་ཚིག་ཨ་ཡ་གི་ཁ་ཟས། འདི་མ་ཊན་དང་ཏྲི་མོ་ར་ཏྲི་མོ་ཁྱེར་ལེ་ཤི། ཞིམ་པོ་འདུག་ཡ། ཟ་ཁང་གསར་པ་ཅིག་སྒོ་ཕྱེ་འདུག་ཁ་ལག་ནི་ཕིན་ལེ་ཡིན་ས། མི་དེ་ཞུ་ལེ་འདུག་ས། ང་ཚོ་སྤུ་གུ་ཕིན་ཕ་གི་ཕྱི་ལོགས་བསྡད་ཡོད་ར། ཨ་རེ་དེ་བཙོང་དགོས་རེད། ཡག་པོ་འདུག་མ་འདྲ་རོ་ཆེ། ང་ཞི་ན་འདི་ཞིམ་དྲགས་ནི་ཤ་ཆེན་པོ་ཡིན་ཤ། དཱལ་འདི་འདི་འགྲོ་འདུག་གི། མ་ནི་རང་ལ་ནེ་པཱལ་རང་ལ་དཱལ་འགྲོ་གི་གྲོ་ཇོ་འོ་འདི་རང་རེད་ཤ། ཁོས་འགྲོ་དེ་རེད་ཀེམ་ར། ཀེམ་ར། ཨོ་ཤ་ཤ། ང་དང་ཧུང་ད་མཚན་ལ་ཡང་འགྲོ་ཡིན་པ། ཆུ་ཡས་ལངས་འདི་ཏག་ཏག་ཁ་ལག་ཟ་འགྲོ། འདི་སུ། ཨོ། ཚུར་འདི་ལས་དེ། ཡུལ་ཚོ་སློབ་གྲྭ་ལ། འོ་ཡ། ད་ཁ་ལག་ཟ་ས་འགྲོ་ཡོད། ཁ་ལག་ཞིམ་པོ་ཞེ་པོ་བྱུང་སོང་། དབུགས་ནང་ཧོར་དུད་འགྲོ་དུད་འགྲོ་བྱས། ངས་ཞིམ་པོ་འདུག་ཅི་ད་ནི་ཟ་ཚར་སྟོང་པ་སྟོན་ཚར་སོང་། འདི་མེད། ཨ་ནི། ཁ་ལག་ཟ་ཡི་རོ། འབྲས་དང་འདི་ཚོ་སྣོན་པ་རྒྱག་རྒྱུ་ཟེར་ར། འབྲས་བྱས་དཱལ་བྱས་འདི་ཚོ་སྣོན་པ་རྒྱག་རེད་ས། ཤ་ཡོད་མ་ར་ལེ་འོང་། ནམ་རྒྱུན་ང་ཚོ་མ་ནི་མ་ཡོད་དེ་འདྲ་འགྲོ་རང་རེད་ཤི་འབྲས་བྱས་དཱལ་བྱས། ང་ད་ཀ་རི་འདི་ཚོ། ཤ་ཁུ་བ་ཟ་ལེ་འོང་། ཤ་ཁུ་བ་འདི་ཚོ་སྣོན་པ་རྒྱག་འོང་རེད་ཟེར་རོ། ཨ་ནི། ཁ་ལག་དཔེ་ཡག་པོ་འདུག་ང་ད་དམིགས་བསལ་འདི་སི་པན་དུར་དུར་འདི་ད་དཔེ་དགའ་སོང་། ངའི་ཕེ་ཝ་རི་ཊི་ཆགས་སོང་ར། ཐེངས་མ་དང་པོ་མ་རེད། ཐེངས་མ་གཉིས་པ་ཡིན་ང་། ཨ་ལེ། ཐེངས་མ་གཉིས་པ་རེད། ཁ་ལག་ཡག་པོ་འདུག་ཨ་ལེ། ཤ་གཙང་མ་བྱས་བྲོ་བ་ཆེན་པོ་ཡག་པོ་འདུག་ཨ། ཁ་ལག་དཔེ་ཡག་པོ་འདུག་ཁ་སང་སྔོན་གཅིག་ལེན་པ་ད་ལྟ་གཉིས་པ་རེད་ང་། ཨ་ལེ། ཆུ་འདི་ར་ལ་ཅིག་ད་ག་ར་རེད། ཁ་སང་ཉི་མ་ད་ག་ར་ཟ་ཡིན་པ། ཤི་གི་འདུག་ཡིན་གྱི་ཟ་ག་ཡོང་། མཚམས་སུ་སླེབས་ཡོད་པ་ར། ཅིག་གི་འདུག་ཨ། དེ་ཡག་པོ་འདུག་ཨ། སོག་པོ་ལ་ཆེན་པོ་བྱས་ཡག་པོ་ཨ། ད་མང་མང་དུ་མང་པོ་ཟ་ར་ཟ་ད་ངས་ཞི་མེད་རུ་ལངས་སོང་། ནང་ཁ་ལག་ཟ་ཡོད་འགྲོ་འདུག་ཨ། དེ་ཟེར་ཡ། རེད་རེད་རེད། ཡོད་རེད་ཡོད་རེད། ཡིན་པ་རང་ཅག་རེད། ཡུན་རིང་པོ་ཅིག་ཐུག་ས་ཅག་བདེ་བོ་ཡིན་པ། ཡེས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་ཞིམ་མདོག་པོ་དེ་འདུག་ད་ཤེལ་རོ་ཊི་འདྲ་བོ་དེ་འདྲ། ཨོ་འདི་ཤེལ་རོ་ཊི་རེད། ཅི་མ་འདི་མི་ཟ། ག་རེ་དེ། འདི་ཊ་རའི་བྱེད་ད། ཨ་ལེ། དེ་ག་ཟ་ཡ་རེད། ད་གི་སྤྲད་འོ། ཨ་ལེ་འདི་ཤེལ་རོ་ཊི་རོ། སེམ་པལ་འདུག་ད་དེ། ཤེལ་རོ་ཊི་ཤེལ་རོ་ཊི་རེད། ཨ་ནི་དེ་རིང་ང་ཚོ་དེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ས། བཀྲ་ཤིས་བདེ་ལེགས་རོ་ཡིན་ད། རེད། བཀྲ་ཤིས་བདེ་ལེགས་ཀྱི་གཉིས་པ་དེ་ན་མ་སི་ཏེ་ལབ་ནས་ཟ་ཁང་གསར་པ་ཞིག་འདུག་ཇེ་མི་སན་ལ། དེ་སླེབས་ཡོད། ཨ་ནི་དེ་སྦྱིན་བདག་མོ་རང་རེད། ང་ཚོ་སྐད་ཆ་དྲི་བ་དེ་རིང་ཁ་ལག་ག་རེ་ག་རེ་རག་གི་རེད་ལབ་ནི། ཅིག་ལབ་དང་མ་ཡ་འགྲེལ་བཤད་ཞིག་རྒྱག་དང་། ང་ཚོ་དེ་ཁ་ལག་རག་ཀ་རི་རེད། ཀ་རི་སྣ་ཁ་མང་པོ་རག་གི་རེད། མ་ཊན་ཀ་རི་བྱས། བིཕ་ཀ་རི་བྱས། པོག་ཀ་རི་བྱས་ར། ཨ་ནི་སབ་ཇི། ཨ་ནི་ཐ་ལི་སེཊ། ཐ་ལི་སེཊ་ཨོ། རག་གི་རེད། ཨ་ནི་ལ་སི་བཏུང་མཁན་དེ་ན་ལ་སི་ཡོད་རེད། དེ་ལ་སི་དེ་སྐོ། ང་ད་ཅི་སླེབས་ར་ལ་སི་མ་འདྲ་རུ་མཐོང་སོང་། དེ་འདྲ་ཚོན་ཁྲ་དེ་འདྲ་ཅིག་མཐོང་མ་མྱོང་། ཨ་ལེ་ཡ། འདི་ད་ཡིན་པ་བྱས་ནམ་རྒྱུན་མཐོང་གི་འདུག་ཨ། འདི་ག་རེ་གཞན་པ་འདི། མེང་གོ་ལ་སི་ཟེར། གཅིག་འདི་སི་ཊོ་བེ་རི་ལ་སི། གཅིག་བུ་ལུ་བེ་རི་ལ་སི་རེད། ཨ་ལེ་ལེ། འདི་གང་གོ་ཅིག་འདི་རང་རེད། རེ་གུ་ལར་ར་ཡག་འདི་རང་གང་གོ་ཅིག་བླུགས་ཡོད་མ་རེད། ཨ་ནི་ལའིཀ་ཚོད་དང་ནི་བླུགས་ཡོད་མ་རེད། ཨ་ལེ་ནི་ཡག་པོ་འདུག་ཨ་ནི་ལ་ཕུག་ཨ་ཙི་བཙོང་གི་རེད་དེ་པེག་འགྲོ་ཆེད་དུ། ལ་ཕུག་ཨ་ཙི་སྒོར་མོ་5་རེད་གཅིག་ལ། སྒོར་མོ་5་རེད། ཨ་ལེ་ཡག་པོ་འདུག་ད་ཆེན་པོ་འདུག་ལ་ཕུག་ཨ་ཙི་ཞིམ་པོ་འདུག་ཊ་རའི་བྱས་ན་ཁྱེད་རང་ཚོ། ཞིམ་པོ་འདུག་ང་ཚོ་དེ་ཁ་ལག་གི་དེ་མ་ད་ག་ཚོད་ཟ་ན་ཡང་གྲོད་ཁོག་འབུ་ཡ་ཡོད་མ་རེད་ད། ཁ་ཡིན་ན་དེ་མ་སི་ལ་དེ་ཚོ་ཚང་མ་ང་ཚོ་ནང་ལོགས་ལ་བརྡུང་རྒྱུ་རེད། ཨ་ལེ་ལེ་ལེ། འོ་འདི་བྱས་ནས་ང་ཡང་ཟ་དེ་ཡོད་ར། ངས་ཟ་དེ་ང་རང་ཧ་གོ་གི་ར། ང་རང་ཡང་ཕྱི་ལོགས་ཁ་ལག་མང་པོ་ཟ་ན་གྲོད་ཁོག་འབུ་ཡ་འབུ་གི་འདུག་ང་ཚོ། འབུ་གི་རེད་ར། ད་ང་རང་འདི་བྱས་ནས་ད་པ་ཀེ་ཊི་གི་མ་སི་ལ་དེ་ཡང་ཕ་རེ་ཤི་པ་ནི་མི་འདུག་ར། དྲི་མ་པ་ནི་ཨ་ནི་ག་ཚོད་བླུགས་ན་པ་ནི་གར་པོ་དེ་རིགས་ད། འདི་ཚང་མ་ང་ནང་ལ་བརྡུང་རྒྱུ་རེད། འདི་དཔེ་ཡག་པོ་དང་། འདི་བྱས་ནས་ཀྱི་ང་རང་ཟ་ནས་ནི་ཧ་གོ་གི་འདུག་གི་གྲོད་ཁོག་འབུ་གི་མི་འདུག་ང་ཡང་དེ་ཕོ་བ་ན་ཚ་འགྲོ་རེད་ར། ལ་དེ་ཨ་ནི་ཚ་ན་ཡག་པོ་རེད། མ་སི་ལ་དེ་ཚང་མ་སོ་སོའི་ནང་ལ་བླུགས་ཡ་དང་ཨ་ནི་འདྲ་མ་འདྲ་ཨ་ནི་མིག་སི་བྱས་མ་ཡག་པོ་རེད། ཨ་ལེ་ལེ། འདི་ག་རེ་ཡོད་ས། ཅི་ཀེན་བྱས། མ་ཊན། མ་ཊན་བྱས། ཅི་ཀེན་བྱས། པོག་བྱས། ཨ་ནི་བིཕ་བྱས། ཨ་ནི་ང་ཚོ་ལ་པོག་མོག་མོག་པོ་ནི་ཡོད་རེད། པོག་མོག་མོག་ཨ་ལེ། ཨོ་ཌར་ལེན་ན་ང་ཚོ་ལམ་སང་བཟོ་བཞག་གི་རེད། ཨ་ལེ་ལེ། པོག་མོག་མོག་པོག་མོག་མོག་ད་ལྟ་གསར་པ་འགྲོ་ཡིན་ཟེར། པོག་མོག་མོག་ཡག་པོ་ཡོད་རེད། ཨ་ནི་པོག་ཐ་ལི་བས་གོ་མ་མྱོང་ད། ཐེངས་མ་དང་པོ་གོ་སོང་། པོག་ཐ་ལི་ད་ཡོད་མ་རེད། པོག་ཐ་ལི་མ་རེད། པོག་ཐ་ལི་ཡོད་རེད། ལ་ཡིན་པ། པོག་ཐ་ལི་ལ་ནི་འོ་དེ་ཐེངས་མ་དང་པོ་གོ་སོང་། པོག་ཀ་རི་ཡོད་རེད། པོག་ཀ་རི་ཐ་ལི་ཡོད་རེད། པོག་ཟ་ཉེ་ལ་ཚང་མ་ཀ་རི་གི་སི་སི་ཊམ། ཨ་ནི་ཀྲི་མོ་མཆོད་ན་ཀྲི་མོ་ཡོད་རེད། དེ་ཀྲི་མོ། ཨོ། ཀྲི་མོ། ཨ་ལེ་ཀྲི་མོ་བྱས། ཀྲི་མོ་དང་ཀ་རི། ཀྲི་མོ་བྱས་ར། དེ་མང་པོ་མང་པོ་བླུགས་མེད། མགོ་ན་ཡང་ང་འདི་བཟོ་བཞག་ཡོད། ཨ་ནི་ཁ་ལག་ཐ་པའི་འདི་ཚོ་ག་འདྲ་རེད། ཐ་པའི་འདི་ཚོ་ད་ཐ་ལི་སེཊ་འདི་ལ་ར། ཨ་ནི་འབྲས་བླུགས་རྒྱུ་རེད། ཨ་ཙར་འདི་ཚོ་ག་ན་ཨ་ཙར་བླུགས་རྒྱུ་བྱས་ན་ཨ་ཙར་ཨ་ལུ་དང་སབ་ཇི། ཨ་ནི་ཀ་རི། ཀ་རི་འདི་ཡང་ཤ་ཁུ་བ་འདི་ཡོད། ཀ་རི་ཡོད། གྷི་རེ་བི་འདི་བླུགས་རྒྱུ་ཡོད་རེད། ཨ་ནི་ད་ལི་འདི་ཚོ་བླུགས་རྒྱུ་ཡོད་རེད། ད་ལི་འདི་ཚོ་ཡོད་རེད། ཁ་ལག་དཔེ་ཡག་པོ་འདུག་དེ་ལ། ཨ་ནི་ནང་ནང་བཞིན་རེད་འདུག་ད་དངོས་གནས་ཁོ་ར། ང་ནམ་རྒྱུན་ཁ་ལག་ཡག་པོ་ཟ་ཐུབ་མེད་ཨ། ཡིན་པ་ཆོས་ད་ཧ་འོ་ཡ། ཁ་ལག་ཡག་པོ་ཟ། དེ་རིང་ད་ངས་ཐ་ལི་གང་ཚ་ཟ་ཡིན་པ། ཡག་ཤོས་དེ་མི་དེ་ཚོ་ཡང་བྲེལ་བ་ཚ་བོ་ཡོད་ན་ལམ་སང་ཁྱི་ཆུ་ཆུ་ཡོད་ད། ཨ་ལེ་ཐ་ལི་ཡིན་ནའི་པེག་བྱེད་རེད། ཡ་ཐ་ལི་ཡིན་ན་པ་ནི་ཡང་ཁ་ཤས་ཡང་སྒུག་བསྡད་དགོས་ད། སྒུག་དགོས་མ་རེད། ལམ་སང་། ཨ་ལེ་ལེ་ལེ། སྐར་མ་5་ནང་ལ་ཚང་མ་རེ་ཌི། ཨ་ལེ་འདི་ཡག་པོ་འདུག་ཨ། ཊེག་ཨའུཊ་རེད། ཊེག་ཨའུཊ་སྐར་མ་5་ནང་ལམ་སང་རེ་ཌི་བྱས་ནས་རག་གི་རེད་ས། ཁ་ལག་ལ་སྒུག་བསྡད་དུས་ཚོད་དཔེ་མོ་རྫོགས་འདུག་ཡ། ང་ཚོ་མཚམས་མཚམས། འདི་ཡག་པོ་འདུག་ལམ་སང་ལམ་སང་པེག་བྱས་ནས་འཁྱེར་འགྲོ། པུ་རི་དགོས་ན་པུ་རི་ལམ་སང་བཟོ་ཆོག་ར། ཨ་ནི་བག་ལེབ་ཚང་མ་ཡོད་རེད། བག་ལེབ་ཡོད་རེད། བག་ལེབ་ཡོད་རེད། ཨ་ལེ། བག་ལེབ་པུ་རི་ཚང་མ་ཡོད་རེད། ཤེལ་རོ་ཊི་ཚོ། ཨ་ནི་ཐ་ལི་འདི་ཚོ་ཞོགས་ཀས་ཆུ་ཚོད་ག་ཚོད་ནས་རག་གི་རེད། ཞོགས་ཀས། ཉིན་གུང་ནས་རེད། ཆུ་ཚོད་12་ནས་རག་གི་རེད། ཨ་ལེ་ཆུ་ཚོད་12་ནས་རག་གི་རེད། 11། དེ་ཀོ་རེག་ཤན་བྲིས་ས། ད་མ་རེད། ཆུ་ཚོད་11་ལ་འགྲིག་རེད། ཨང་ཆུ་ཚོད་11་ལ་འགྲིག་ཆུ་ཚོད་11། ཨ་ནི་ལཱ་སི་ཆུ་ཚོད་ག་ཚོད་ཐབ་མཐའ་མ་དེ། ལཱ་སི་ཆུ་ཚོད་10་པ་བར་དུ། 10་པ་བར་དུ་ལ་ས། ཨ་ལེ་ལེ་ལེ། 11 ཏུ་10། མ་བྱན་ལགས་ཀྱིས་ཧ་གོ་ད། ཨོ་དེ་ལེ། མ་བྱན་གྱིས་ཀོ་རེག་ཤན་བྱེད་ཀྱི་འདུག་རྒྱབ་ལོགས་ནས། ཨ་ནི་ཕེབས་ཤོག་ཚང་མ། ཚང་མ་ཕེབས་ཤོག་ང་ཚོ་བོད་པ་གི་བཀྲ་ཤིས་བདེ་ལེགས་ནི་ག་འདྲས་ཚང་མ་ཧ་གོ་གོ་བ་ར། ནམ་རྒྱུན་བཀྲ་ཤིས་བདེ་ལེགས་མོག་མོག་ཟ་ཁང་དེ། ད་ལྟ་གཉིས་པ་དེ་ཨ་ནི་ཕེབས་ཤོག་མ་བྱན་ལགས་ཟུར་མིག་ཞུ་ལྟ་གི་འདུག་ང་ཞིག་འདུག་ད། འོ་དེ་རེད། ཕེབས་ཤོག་ཚང་མ་ཊ་རའི་བྱེད་དང་། འོ་རེད་རེད་རེད། འོ་ཐེངས་མ་གཅིག་ཕེབས་དང་ཨ་ནི་ཧ་གོ་ར་ཚང་མ། ཡག་ཤོས་དེ་ལ་ངས་ངེད་ལ་ཟ་མཁན་དེ་ཚོ་ཡང་གི་རི་པིཊ་སླེབས་སོང་། ཨ་ལེ། ཨ་ནི་གསར་པ་དེ་ཚོ་ཡང་ཏིས་ཧ་གོ་གི་ཡོད་ས་མ་རེད། ད་དེ་ཡུ་ཊུབ་ལྟ་ན་ཧ་གོ་གི་ཡོད་ས། ཨ་ལེ། འོ་ཕལ་ཆེར་ཧ་གོ་ཡོང་། ཡ་གོ་རེད། ཨ་ནི་ཟ་མཁན་ཡང་འགྲོ་ཡས་དེ་ཚོ་ད་རི་པིཊ་རེད་ཚར་སོང་། ཞིམ་པོ་འདུག་ལབ་འདུག་ཁོང་ཚོ། ཨ་ལེ། ཁ་ལག་ད་ཡག་པོ་འདུག་དངོས་གནས་ཡག་པོ་འདུག་ཀམ་ཕོརཊ་ཕུཌ་འདྲ་རེད། ནང་གི་སོ་སོ་ཅིག་ཡོད་ཨ། འོ་དེ་འདྲས་འདྲ་བོ་དེ་འདྲས། པ་ནི་པུ་རི་ཡོད་རེད། ཨ་ནི་ལ་ཕིང་ཡོད་རེད། ལ་ཕིང་དེ་ཡང་ང་ཚོ་དེ་ཝའི་ཝའི་བླུགས་ནི་ག་རེ་ཡོད། ནེ་པ་ལི་སི་ཊལ་འདྲ་བོ་ཡིན་ཅིག་ཡོད། ཨ་ནི་ལ་ཕིང་ཟ་མཁན་དེ་ཚོ་ཞིམ་པོ་འདུག་ཨ་ལེ། ལ་ཕིང་ཟ་མཁན་དེ་མི་མང་པོ་ཡོད། ལ་ཕིང་བྱས་པ་ནི་པུ་རི་ད་བོད་པ་ཚོ་ཉོ་འགྲོ་ར། ཚང་མ། ཨ་ནི་ཨེ་མ་ད་སི་དོ། ཨེ་མ་ད་སི། ཨེ་མ་ད་སི་ཡོད་རེད། ཐུག་པ་དེ་ཚོ་ག་རེ་དེ་ལ་འབྲས་ཁྲིད་བྱས་དང་ཕར་འགྲོ་རེད། ང་ཚོ་ཨི་སི་པེ་ཤ་ལི་ཀི་མ་ཐུག་པ་ཡོད་རེད་ད། ཨ་ལས་ཀི་མ་ཐུག་པ། དེ་ཞིམ་པོ་འདུག་ལ། ཀི་མ་ཐུག་པ་ཡོད་རེད། དང་། ཨ་ཡ་ཐུགས་རྗེ་ཆེ། ལ་སི་ཀྱག་ད། བྷ་ལུ་བེ་རི་ལ་སི་རེད་ཤག་ག་ནས་འདུག་ཞིམ་དྲགས་འདུག་ཨོ་སྟོ། ཨ་ལས་འོང་འདུག་བྷ་ལུ་བེ་རི་དངོས་གནས་བྲོ་བྲོ་ལི་འདུག་བྷ་ལུ་བེ་རི་རང་རེད་ད་འདི། ཨ་ནི་ཀ་ལར་དང་ཁག་པོ་ཞིག་མིག་སི་བྱས་ཡོད། ཨ་ལས་ནི་ཡག་པོ་འདུག་ནམ་རྒྱུན་ལ་སི་བཟོ་ག་ལ་མོ་ང་ཚོ་འདི་བྱེད་ཀྱི་ཡོད་ཡ། ག་རེ་སི་རབ་འདྲ་བོ་བླུགས་ནས་བཟོས་འདུག་ཤིང་ཏོག་རང་བླུགས་ཡོད། ཤིང་ཏོག་རང་རེད། སི་རབ་ཁག་པོ་བྱས་མ་རེད་ད། ཚང་མ་ཤིང་ཏོག་པི་ཡོར་ཤིང་ཏོག་ཧེལ་དི་འདུག་ད། ཤིང་ཏོག་རང་བླུགས་ཡོད་ས། འོ་རེད་ཤག་དངོས་གནས་རེད་ཤག་འདི་ཁྱི་ཁྱེར་བུ་མོ་ལ་ཁྱི་ཡ་ཞིམ་པོ་ཡོད་རེད། སྤུ་གུ་དེ་ཚོ་ཡང་དགའ་ཡི་འདུག་ད་གིན་སོ། འདི་བྷ་ལུ་བེ་རི་ཞིམ་པོ་འདུག་བྷ་ལུ་བེ་རི་ལ་སི། ཐེངས་མ་དང་པོ་གོ་སོང་ད། ནམ་རྒྱུན་པི་ལེན་ལ་སི་དང་མེང་གོ་ལ་སི་རྐྱང་གོ་བསྡད་ར། དེ་ང་ཉི་མ་ཉི་མ་རྒྱ་གར་ཟ་ཁང་ལས་ཀ་བྱེད་ཡ་ཉི་མ་ཉི་མ། ང་ཚོ་འདི་བེད་སྤྱོད་བྱེད་ཀྱི་རེད་ད། སི་རབ་བླུགས་ཀྱི་རེད། ཨ་ལས་མ་རེད། རྒྱ་གར་ཨ་ཅེ་དེ་ལ་ལྕགས་ཀྲིན་གྱི་ཨམ་དེ་བླུགས་ཀྱི་རེད་ར། ཕི་ལེ་བར་འདྲ་བོ་བླུགས་ཀྱི་རེད། འོ་འདི་བླུགས་ཀྱི་རེད་ཡ། དབྱིན་ཇི་གི་ཀོ་ཕི་ཤོབ་ལས་ཀ་བྱེད་དུས་ར་ང་ཚོ་ཚང་མ་སི་རབ་བེད་སྤྱོད་བྱེད་ཀྱི་ར། ད་དེ་ལ་དངོས་གནས་རང་རེད་འདུག་ཤིང་ཏོག་དངོས་གནས་བྷ་ལུ་བེ་རི་བྱས། སི་ཊོ་བེ་རི་བྱས་མིག་སར་ནང་ཁོང་ཚོ་གི་འཐག་ནས་བཟོས་རྒྱུ་རེད་ཤག་དེ་ཧ་གོ་འདུག་མ་གཞི་ཤིང་ཏོག་པུ་ར་འདུག་དེ། རྡོག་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 བྷ་ལུ་བེ་རི་དངོས་གནས་དེ་ཚོ་བྱས། དེ་ཡག་པོ་འདུག་ད་དངོས་གནས། ཨ་ནི་བསྡད་ས་ནི་དཔེ་སི་པེ་ཤི་ཡས་འདུག་ཆེན་པོ་འདུག་ཆེན་པོ་བྱས། ཨ་ནི་ཝའིབ་དེ་འདི་ལིག་འདུག་བོད་པ་གི་ཅིག་ཡོད་ང་ཚོ། ད་ཟུར་དེ་ཚོ་ཚང་མ། ད་བོད་པ་གི་ཝའིབ་འདྲ་ལིག་འདུག་ཨ་ནི་དེ་ཕོ་ཊོ་ཕི་རེམ་ཡག་པོ་ཞིག་འདུག་ཨོ་ཁེ། བའི་བའི། རྗེས་ནས་མཇལ་ཡོང་། Thank you so much. ང་ཚོ་thank you. ད་ང་ཚོ་ལ་དཔེ་ཁ་ལག་ཡག་པོ་དཔེ་བཀྱགས་སོང་། དེ་ད་དུང་ཁྱེད་དེ་འདྲ་རག་སྟེ། ཨ་ནི་ཁ་ལག་ཞིམ་པོ་ཟ་ནང་ལ་ཁྱེད་ཚང་མ་བྱས་རག་སོང་། Thank you. ཨ་ནི་ཐུགས་རྗེ་ཆེ། ཨ་ནི་མི་མང་ཚོ་ཚང་མ་སབ་པོར་བྱེད་ཕེབས་ཤོག་ཐེངས་མ་གཅིག་ཟ་ག་ཤོག་ད། ཞལ་ལག་མཆོད་ག་ཤོག་ད། ཨ་ནི་ཧ་གོ་གི་ར། ལགས་སོ། ཨ་ནི་ཡ། ཨ་ནི་བའི་བའི། ཡ། བའི། Thank you. Thank you.